ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་བས་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་དཀའ་ངལ། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་96་བ་ད་ཅིག་གསན་ན་བསམས་སོང་། དེ་བྱས་ཨ་ནི་ད་དེ་རིང་འདི་ལ་བརྙན་ཐུང་96་གི་ནང་ལ་ཨ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཡས་ཀྱི་ཨ་ནི་ད་ལྟའི་ཆ་ལ་བས་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་བས་ར་ཤི་ཡ་དང་ཡུཀ་རེན་གྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་བསྡད་ཀྱི་ཡོད། དེ་བྱས་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་འདྲའི་ད་ལྟ་ག་རེ་ཟེར་ར་ཤི་ཡ་དང་ཡུཀ་རེན་གྱི་དེ་རིང་དམག་གི་དཀའ་ངལ་ཞིག་སྐོར་ལ་དམིགས་བསལ་ཅིག་གལ་ཆགས་ཀྱི་མེད་རེད་བ། ད་དེ་ག་རེ་སྐོར་ལ་ཆགས་ལབ་ན་ཨ་ནི་ད་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་དེ་འདྲའི་བཙན་འཛུལ་བྱེད་ཀྱི་ཉེན་ཁ་ཤུགས་ཆེ་བོ་ཞིག་ཡོད་པའི་སྐོར་ལ་ཆགས་བསྡད་ཀྱི་རེད་བ། ད་དེ་ཡང་ག་རེ་ཡང་དེ་འདྲའི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དེ་འདྲའི་བཙན་འཛུལ་བྱེད་ཀྱི་ཉེན་ཁ་འདུག་ལབ་སྐབས་སུ་ཡང་དེ་ད་ག་སེ་བས་གནས་ཚུལ་རྫུན་མ་ཟེར་རྒྱུ་རེད་དང་ད་ག་སེ་འུར་རྒྱབ་རྒྱུ་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བ། ད་དེ་ད་ལྟའི་ཆ་ལ་བས་ས་གནས་ས་ཐོག་རང་ལ་ཉི་མ་ཉི་མ་ལ་དེ་འདྲ་འགྱུར་བ་ཡོང་བཞིན་པའི་གནས་ཚུལ་དེ་ཚོ་གཅིག་ལྟ་བ་ཡིན་ན་ཨ་ནི་བརྒྱ་ཆ་100་དེ་འདྲ་གི་ད་བཙན་འཛུལ་བྱེད་པའི་ཉེན་ཁ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་གི་སྐོར་ལ་ཐུང་ཐུང་ཞིག་བཤད་ན་བསམ་སོང་བ། ད་རྡོག་རྡོག་གང་ལྟར་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ་ག་རེ་ག་རེ་ཡོད་རེད། ཨ་ནི་དེ་ཉེན་ཁ་དེ་ཚོ་ལ་གཞི་བཞག་བྱས་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་བས་ད་འགྱུར་བ་གསར་བ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ག་ལབ་ད་ད་ལྟའི་ཆ་ལ་བས་དེ་འདྲའི་འགྱུར་བ་གསར་བ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་མ་ཟིན་སྔོན་ལ་ད་དང་པོ་དེ་ལ་ང་ཚོ་ག་རེ་ཅིག་འགོ་ཚུགས་འདུག་ལབ་ན་ད་དེ། ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་གང་ལྟར་དེ་འདྲའི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། ཨ་ནི་ད་དེ་བཙན་འཛུལ་བྱས་པ་ནི་ཨ་ནི་ད་ད་ལྟ་སྤྱི་ཟླ་6་པའི་ཚེས་3་4་བར་དུ་གང་ལྟར་ཉི་མ་100་ཞིག་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཉི་མ་100་དེ་ནང་ལ་ཨ་ནི་དེ་འདྲའི་ཕའི་འགྱུར་བ་གལ་ཆེ་བ་ག་རེ་ག་རེ་ཅིག་སླེབས་ཡ་རེད་ལབ་མཁན་དེ་སྐོར་ལ་ཅིག་མགོ་ཚོས་ན་བསམ་སོང་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ད་ལྟ་ཉི་མ་100་གི་རྗེས་ལ་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ངོས་ནས་ཨ་ནི་དམག་དེ་ལ་ལྟ་སྟངས་ག་རེ་ཅིག་ཡོད་རེད་ལབ་མཁན་དེ་ཡང་སྐོར་ལ་ཡང་ཅིག་མགོ་ཚོས་ན་བསམ་རེད་བ། དེ་ཚོ་ཡང་ཅིག་གནད་འགག་ཆགས་བསྡད་འདུག་རེད་བ། དེ་བྱས་ད་གང་ལྟར་ཁ་སང་ག་ལབ་ད་སྤྱི་ཟླ་2་པའི་ཚེས་24་ནས་ཨ་ནི་ད་ལྟ་སྤྱི་ཟླ་6་པ་གི་ཚེས་3་4་ནང་ལ་ད་གང་ལྟར་ཉི་མ་100་དེ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་བསྡད་རེད་བ། ཨ་ནི་འཛིང་ཡའི་ནང་ལ་ཨ་ནི་ཕྱོགས་གཉིས་ཆ་གི་དམག་མི་མང་པོ་གྲོངས་འགྲོ་ཡ། ཨ་ནི་ཕྱོགས་གཉིས་ཆ་ངོས་ནས་མཚོན་ཆ་མང་པོ་ཞིག་ད་གཏོར་སྐྱོན་འགྲོ་ཡ་དེ་བྱུང་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ང་ཚོ་ཚང་མ་མགོ་ཚོས་ཆགས་ཀྱི་ཡོད་རེད་བ། ད་ཡིན་ནའང་གང་ལྟར་ཉི་མ་100་ནང་ལ་ཨ་ནི་ཕན་ཚུན་གཉིས་ཆ་ཤུགས་ཆེ་བོ་འཛིང་ཡའི་དེ་གི་ནང་ལ་ཡང་གཅིག་ལ་ཞེ་བོ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་བོ་ཤོར་རྒྱུ་གི་དེ་འདྲ་ད་ལྟ་ཕ་གིའི་འགྱུར་བ་གསལ་བོ་ར་ཅིག་གང་ཡང་ཡོད་མ་རེད་བ། ད་རྡོག་རྡོག་གང་ལྟར་སྤྱིར་བཏང་ཁ་སང་སྔོན་མ་ད་དེ་གི་ར་ཤི་ཡའི་ཁ་སང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གསལ་བོ་ག་རེ་ལབ་རེད་ཟེར་ན་ད་དེ་འདྲའི་གང་ལྟར་ཉི་མ་100་དེ་གི་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་ས་ཆ་20%ཟ་ཚར་ཤག་ཟེར་སྐད་ཆ་ཅིག་ད་བཤད་རེད་བ། ད་ཡིན་ན་དེ་འདྲ་གི་20%ཟ་ཡོད་པ་ན་དེ་ཟ་བ་ལ་བརྟེན་བྱས་ཨ་ནི་ར་ཤི་ཡ་ལ་ཞེ་བོ་རྒྱལ་ཁ་ཐོབ་རྒྱུ་ཅིག་ངས་རྩ་བ་ཡིན་ན་མ་རེད་བསམ་འདུག་བ། ད་དེ་ག་རེ་རེད་ཟེར་ན་ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཐེངས་མ་དང་པོ་ཨ་ནི་ཡུཀ་རེན་ལ་བཙན་འཛུལ་བྱེད་པའི་སྐབས་སུ་འཆར་གཞི་དེ་གཅིག་རེད་རེད་བ། ཨ་ནི་སྤྱིར་བཏང་དེ་དང་འབྲེལ་བྱས་ཨ་ནི་ར་ཤི་ཡ་ལབ་མཁན་དེ་གི་དམག་གི་སྟོབས་ཤུགས་དང་ཨ་ནི་མཚོན་ཆ་གི་ཡར་ཐོན་ཚུལ་ལྟ་བ་ཡིན་ན་ད་ཁོ་ཞེ་བོ་བྱེད་ཀྱི་ཉེ་ར་ཡར་དེ་ཡིན་ན་ད་ལྟ་ཉི་མ་100་དེ་ནང་ལ་གལ་ཆེ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ཉི་མ་100་ནང་ལ་དེ་འདྲའི་ས་ཆ་20%ཟ་བ་ཡིན་ན་ཡང་དེ་ཞེ་བོ་རྒྱལ་ཁ་ཐོབ་རྒྱུ་ཞིག་གལ་མ་རེད་བསམ་འདུག་རེད་བ། ད་དཔེར་ན་ཆ་བཞག་ན་འདི་20%ཟ་བ་ལ་བརྟེན་བྱས་ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་ཞེ་བོ་སེམས་ཤུགས་ཆག་ཡ་འདྲ་བོ་དང་ཨ་ནི་ཡུཀ་རེན་ཞེ་བོ་ཞིག་བས་དེ་ད་མགོ་བཏགས་ཞུ་ཡས་དེ་འདྲ་གི་རྣམ་འགྱུར་ཞིག་རྩ་བ་ཉིད་བསྟན་གྱི་ཡོད་མ་རེད་བ། དེ་མ་བསྟན་པའི་ཚབ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་རུང་མགོ་ནས་ཨ་ནི་ད་ད་ལྟ་20%ཕར་ཤོར་རྒྱུ་དེ་ཚུར་ལེན་གྱི་ཡིན་ལབ་ཡིན་རེད་བ། ཨ་ནི་ལེན་ཡས་དེ་ད་ལྟའི་ཆ་ལ་ཕ་གིའི་ད་འགོ་བཙུགས་ཚར་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲའི་20%ཅིག་ཕར་ར་ཤི་ཡ་ཟ་བ་ཡིན་ན་དེ་འདྲ་ཞིག་དེ་འདྲ་གི་རྒྱལ་ཁ་ཞིག་གལ་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟ་རྡོག་རྡོག་ད་ལྟ་ཉི་མ་100་དེ་ནང་ལ་ཨ་ནི་ད་ཕྱོགས་གཉིས་ཆ་གི་དེ་འདྲ་དམག་མི་མང་པོ་གྲོངས་འགྲོ་ཨ་ནི་མཚོན་ཆ་མང་པོ་གཏོར་སྐྱོན་འགྲོ་ཨ་ནི་འགྲོ་སོང་ཉི་མ་ཉི་མ་ལ་པེ་ཤག་པ་དེ་མི་ལིན་མི་ལིན་མང་པོ་འགྲོ་གི་ཡོད་པ་དེ་100%རེད་བ། ཨ་ནི་དམིགས་བསལ་དེ་ལས་དང་གལ་ཆེ་ཨ་ནི་ཚུར་ཕྱོགས་དེ་ལ་ད་ཡུཀ་རེན་གྱི་མི་མང་པ་དེ་ས་ཡ་6.8་དེ་འདྲ་མང་པོ་ཞིག་སྐྱབས་བཅོལ་ལ་འགྲོ་ཡ་ཆགས་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་གི་ད་གྲོང་ཁྱེར་མང་པོ་ཞིག་གཏོར་སྐྱོན་བཏང་ཡ་ཞིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཉི་མ་100་གི་ནང་ལ་དེ་འདྲ་གི་འགྱུར་བ་ཡིན་ན་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ཡང་ད་གང་ལྟར་ར་ཤི་ཡའི་ངོས་ནས་ཡང་དམག་མི་མང་པོ་ཞེ་པོ་ཞིག་གྲོངས་ཡོད་འདུག་དེ་100%ཆགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དེ་གི་ ར་ཤི་ཡ་ཁོ་རང་ངོས་ནས་ད་ད་ལྟ་དེ་གི་སྙན་ཐོ་དེ་ག་རེ་བཏིང་གི་རེད་ཟེར་ན། ད་རྦད་དེ་དམག་མི་ཞེ་པོ་ཞིག་གྲོངས་མེད་རྒྱུ། རྦད་དེ་དམག་མི་ད་5000་6000་ཅིག་མ་གཏོགས་གྲོངས་མེད་རྒྱུ་འདྲ་ཅིག་སྐད་ཆ་བཤད་རེད་བ། ཡིན་ན་ཚུར་ཕྱོགས་དེ་ལ་ད་ལྟ་དབྱིན་ཇི་དང་དེ་ཚོ་གི་དེ་འདྲའི་གསང་བའི་ལས་ཁུངས་དེ་ཚོ་གི་ཁོ་ཚོ་གི་ད་དེ་ལྟར་ཚོད་དཔག་རྒྱག་སྟངས་ལྟ་བ་ཡིན་ན། ཨ་ནི་ར་ཤི་ཡའི་དམག་མི་15000་དེ་འདྲ་གྲོངས་ཚར་བའི་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཉི་མ་100་དེ་ནང་ལ་ཨ་ནི་ཕྱོགས་གཉིས་ཆ་ལ་གང་ལྟར་དེ་འདྲ་གི་ད་གྱོང་གུན་ཤུགས་ཆེ་བོ་ཐེབས་པ་དེ་ཁོ་100%་ཆགས་བསྡད་འདུག་བ། ད་དེ་ཉི་མ་100་གི་ནང་ལ་འགྱུར་བ་ཨ་ནི་ཕ་གིའི་ནང་ལ་དེ་འདྲའི་ཁ་ལོ་ད་གནས་ཚུལ་གལ་ཆེ་བ་ག་རེ་ག་རེ་ཅིག་བྱུང་ཡིན་མིན་སྐོར་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་ང་ཚོ་གནད་འགག་དེ་ག་རེ་འགོ་ཚུགས་རེད་ཟེར་ན། ད་ཉི་མ་100་གི་རྗེས་ནས་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ངོས་ནས་དམག་དེ་ལ་ལྟ་སྟངས་ག་རེ་ཅིག་ཡོད་རེད་ལབ་མཁན་དེ་འགོ་ཚུགས་རེད་བ། ད་རྡོག་རྡོག་དམག་ལ་ལྟ་སྟངས་ལབ་པ་ཡིན་ན་ཕྱོགས་གཉིས་ཆ་ངོས་ནས་ཡང་དེ་འདྲའི་གྲོས་མོལ་བྱས་རྗེས་དམག་མཚམས་བཞག་གི་འདོད་པ་ཡོད་རྒྱུ་ར་འདོད་ཡས་མི་འདུག་ཟེར་བ། ཡང་མིན་ན་ཡང་ལམ་པ་གཞན་མ་བཙལ་བྱས་ཨ་ནི་དེ་འདྲའི་དམག་མཚམས་བཞག་གི་དེར་ཐབས་ཤེས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་མཁན་དེ་སྐོར་ལ་ཅིག་ད་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཉི་མ་100་གི་རྗེས་ལ་ལྟ་བ་ཡིན་ན་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཤུགས་ཆེ་བོ་གི་འཛིང་ངའི་རྣམ་འགྱུར་མེད་འདུག་ཨ་ནི་དེ་འདྲའི་གྲོས་མོལ་འདྲ་བོ་དང་ཨ་ནི་དེ་འདྲའི་ཞི་བའི་གི་ཐོག་ནས་ད་དམག་མཚམས་ལ་བཞག་ཡ་ལབ་མཁན་ད་ལྟའི་ཆ་ལ་རྩ་བ་ཉིད་ནས་དེ་འདྲ་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ཕྱོགས་ནས་བཤད་པ་ཡིན་ན། ཨ་ནི་མདང་དགོང་ཐོག་ཉི་མ་100་གི་རྗེས་ད་ག་རང་ད་ལྟ་མདང་དགོང་སྤྱི་ཟླ་6་པའི་ཚེས་2་དེ་ཚོ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཡང་མ་ད་ལྟ་ང་ཚོ་ས་ཁྲ་ལ་མགོ་ལ་མ་འཐེན་ཡ་རེད་བ། ཨ་ནི་ཛེ་ལན་སི་ཀི་དང་ཨ་ནི་ཛེ་ལན་སི་ཀི་མཉམ་དུ་ད་ལྟ་ཡུཀ་རེན་གྱི་ཉེ་ལ་གཞུང་གི་ལས་ཀའི་གལ་ཆེ་དེ་ཡོད་རེད་བ། ཛེ་ལན་སི་ཀི་ཁོ་རང་ནི་སྲིད་འཛིན་ཆགས་ཀྱི་མཉམ་དུ་སྲིད་བློན། ཨ་ནི་ད་ཛེ་ལན་སི་ཀི་ཁོ་རང་ལ་དེ་འདྲ་གི་བསླབ་བྱ་རྒྱག་མཁན་གྱི་མི་གལ་ཆེ་ཡོད་རེད་བ། འོ་དེ་འདྲ་གི་ད་རྡོག་རྡོག་ཤོད་ན་བཀའ་བློན་ཚང་མ་མཉམ་དུ་མ་འཐེན་ཡ་རེད་བ། ཨ་ནི་འཐེན་རྗེས་ད་ཡང་སྐད་ཆ་གསལ་བོ་བཟོས་ཡོད་རེད་བ། སྐད་ཆ་གསལ་བོ་ག་རེ་བཟོས་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་དང་ཨ་ནི་ང་གི་ལས་ཀ་བྱེད་མཁན་ཚང་མ་རྒྱལ་ས་ཀིབ་ནང་ལ་བསྡད་ཡོད་ཟེར་བ། ཨ་ནི་དེ་གས་དེ་ཡང་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ཕ་གིའི་དམག་དེ་ནང་ལ་འཆར་གཞི་ག་རེ་བཏིང་གི་འདུག་ཨ་ནི་དམག་དེ་ཐོབ་པའི་ལ་གང་ལྟར་ལས་འཆར་ག་རེ་ག་རེ་སྒྲིག་གི་དེ་ཆེད་དུ་ང་ཚོ་ཚང་མ་གིས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན་ལབ་ནས་དེ་འདྲ་གི་ད་རྣམ་འགྱུར་ཞིག་བསྟན་དུས་མདང་དགོང་ཐོག་ལབ་ཡི་འདུག་རེད་བ། ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་མདང་དགོང་མ་འཐེན་བྱས་འདི་གི་ཤུགས་ལ་ག་རེ་བཏིང་གི་རེད་ཟེར་ན། ཨ་ནི་ད་དམག་དེ་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡོད་པའི་བཟོ་འདྲ་ཞིག་རེད་བ། དཔེར་ན་ཆ་བཞག་ན་མདང་དགོང་ད་ཛེ་ལན་སི་ཀི་ངོས་ནས་འགོ་ནས་སྐད་ཆ་གཙང་མ་ག་རེ་ལབ་རེད་ཟེར་ན། ཨ་ནི་མཐའ་མ་དེ་ལ་གང་ལྟར་ད་ལ་དམག་དེ་གི་རྒྱལ་ཁ་དེ་ང་ཚོ་ཡུཀ་རེན་ཡིན་ཟེར་ད་ལྟ་དེ་ཛེ་ལན་སི་ཀི་སྐད་ཆ་དེ་གསལ་བོ་གསལ་རྐྱང་ལབ་བཞག་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲའི་ད་ར་ཤི་ཡ་མཉམ་དུ་གྲོས་མོལ་དང་ཨ་ནི་དེ་འདྲའི་སྐད་ཆ་བཤད་བྱས་དམག་མཚམས་བཞག་ཡ་ལབ་མཁན་དེ་ད་ལྟ་ཆ་ལ་གལ་མི་འདུག་རེད་བ། ད་དེ་རྡོག་རྡོག་དེ་གི་ཤུགས་ལ་ཨ་ནི་དེ་ཡུཀ་རེན་ལ་ད་ལྟའི་ཆ་ལ་རྒྱལ་ཁ་ཐོབ་ཀྱི་ཡོད་པའི་བཟོ་འདྲ་ཅིག་ཆགས་བསྡད་བྱས་རེད་བ། ག་རེ་ཟེར་ན་ཅག་སྤྱིར་བཏང་ཉི་མ་100་གི་ནང་ལ་ཨ་ནི་ད་དེ་འདྲའི་ཡུཀ་རེན་ནང་ལ་དེ་འདྲའི་གཏོར་སྐྱོན་མང་པོ་ཐེབས་པས་ཨ་ནི་ཡུཀ་རེན་གྱི་ས་ཆ་20%་ར་ཤི་ཡས་ཟ་རེད་བ། ད་དེ་ཟ་བ་ཡིན་ན་ད་ཉི་མ་100་གི་རྗེས་ལ་ཨ་ནི་ད་རུང་ཡུཀ་རེན་གྱི་ངོས་ནས་ད་མགོ་བཏགས་ཞུ་ཡ་འདྲ་བོ་དང་ཡང་མིན་ན་དེ་འདྲའི་གྲོས་མོལ་བྱས་བྱས་དམག་མཚམས་བཞག་ཡ་ལབ་མཁན་དེ་རྩ་བ་ཉིད་དེར་ད་ཅིག་གཏན་འཁེལ་ཁོ་རང་མི་འདུག་རེད་བ། ད་དེ་ཡུཀ་རེན་ཕྱོགས་ནས་ལྟ་སྟངས་དེར་ད་ལྟ་སྟངས་རེད་བ། ཉི་མ་100་གི་རྗེས་ལ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ཡང་ད་དེ་འདྲ་རུ་རེད་ཤག་རེད་བ། ར་ཤི་ཡའི་ངོས་ནས་ད་དེ་རྗེས་ལ་ཁོ་ཚོས་ག་ལབ་ཀྱི་རེད་ཟེར་ན། ད་རྦད་དེ་ང་ཚོ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་ལ་དམག་བཏང་གི་དེར་འཆར་གཞི་ཡིན་ན་དེར་དམིགས་ཡུལ་བྱས་རེད་བ། ཨ་ནི་དེ་དམིགས་ཡུལ་དེ་མ་གྲུབ་ཀྱི་བར་དུ་ཨ་ནི་གང་ལྟར་དམག་མཚམས་དེ་བཞག་གི་མ་རེད་ཟེར་ད་དེ་ཚོ་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་གི་གནས་ཚུལ་གྱི་འཕོ་འགྱུར་དང་འགྱུར་བ་ལྟ་བ་ཡིན་ན་ཨ་ནི་ད་རུང་ཡང་དམག་མཚམས་བཞག་གི་ལབ་མཁན་དེ་ད་ལྟ་ཁག་པོ་ཞེ་པོ་ཆགས་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་ཐོག་ལ་ད་ལྟ་དེ་གི་ནེ་ཊོ་ཡོད་རེད་བ། ནེ་ཊོ་གི་དེ་འདྲའི་འགོ་ཁྲིད་མཐོ་ཤོས་དེ་གི་སྐད་ཆ་གལ་ཆེ་བ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལམ་སང་དང་ཡིན་ན་ཡང་མིན་ན་མགྱོགས་ལ་མྱུར་དུ་མཚམས་བཞག་ལབ་མཁན་རྩ་བ་ཡིན་ན་ཡོང་ས་མ་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་ནེ་ཊོ་ཡིན་ན་རེད། ཡང་མིན་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚང་མ་ད་གྲ་སྒྲིག་བྱེད་ཡག་དུས་ཚོད་སླེབས་ཤག་རེད་བ། ད་གྲ་སྒྲིག་ག་རེ་བྱེད་འདུག་ལབ་ན། ཨ་ནི་དམག་དེ་མུ་མཐུད་རྒྱུན་རིང་པོ་ཞེ་པོ་འགྲོ་ས་རེད་ཟེར་བ། ཨ་ནི་དེ་རྒྱུན་རིང་པོ་འགྲོ་བ་ལ་དཔག་པའི་ཨ་ནི་ང་ཚོའི་ངོས་ནས་ཡང་དེ་ལ་ད་གྲ་སྒྲིག་ག་རེ་བྱེད་ར། ཨ་ནི་དེ་དམག་དེ་ལ་ཕར་ད་ཕར་འབྲེལ་བ་དེ་ག་འདྲ་བྱེད་དགོས་ལབ་མཁན་དེ་ལ་ང་ཚོ་ཡིན་ནའི་ད་ལྟའི་ཆ་ལ་ད་གྲ་སྒྲིག་བྱེད་ཀྱི་དེ་འདྲའི་དུས་ཚོད་སླེབས་ཤག་ཟེར་ཁོ་རང་སྐད་ཆ་བཤད་འདུག་བ། འོ་ད་དེ་ཚོ་གི་ཤུགས་ལ་བལྟས་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལམ་སང་མཚམས་བཞག་ཅིག་ད་ཁག་པོ་ཆགས་བསྡད་ཤག་རེད་བ། ད་དེ་ཉི་མ་100་གི་ནང་ལ་འགྱུར་བ་གལ་ཆེ་བོ། ཨ་ནི་ཉི་མ་100་གི་ནང་ལ་ཕ་གི་ནང་གནས་ཚུལ་ག་རེ་ག་རེ་བྱུང་མིན། ཨ་ནི་ཉི་མ་100་གི་རྗེས་ལ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དམག་དེ་ལ་ལྟ་སྟངས་ག་འདྲ་ཞིག་འདུག་ལབ་མཁན་དེའི་སྐོར་ལ་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་ག་རེ་འགོ་ཚུགས་རེད་ཟེར་ན། ད་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ་ཡང་མིན་ན་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ཕ་གིར་ཅིག་ལྟ་ག་འགྲོ་བ་ན་ཡང་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། ད་ད་ལྟ་ཛེ་ལན་སི་ཀི་གིས་སྔོན་ལ་ལབ་པ་ནང་ལྟར་གྱི་ཨ་ནི་མཐའ་མ་དེ་ལ་ང་ཚོ་རྒྱལ་ཁ་དེ་ང་ཚོ་ཡུཀ་རེན་གྱི་ཡིན་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཞིག་འདུག་རེད་བ། ད་འདི་ག་བ་ཟེར་ན། ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ལབ་མཁན་དེ་ན་འཛིང་གི་ཡོད་རེད་བ། ཨ་ནི་ཌོན་བྷ་སི་ནང་ལ་ད་ས་ཁུལ་གལ་ཆེ་བོ་ལུ་ཧན་སི་ལབ་རེད་བ། ད་ལུ་ཧན་སི་ལབ་མཁན་དེ་ད་ལྟའི་ཆ་ལ་ར་ཤི་ཡས་ཟ་ཡ་གི་ཐབས་ཤེས་བྱེད་པོ་ཞིག་ལུ་ཧན་སི་ཚང་མ་རེད་བ། ཨ་ནི་ལུ་ཧན་སི་ཚང་མ་ཟ་ཡ་ལ་ཨ་ནི་དེའི་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་བོ་སི་ཝིལ་ཌོ་ནེ་སི་ཀྲོ་དང་ཨ་ནི་ད་ལྟ་ལི་སི་ཆན་སི་ལབ་མཁན་དེ་ཟ་དགོས་ཡ་རེད། ཁ་དེ་ཚོ་ད་ལྟ་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་སྟངས་འཛིན་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་དེ་ཚོ་ཟ་མ་ཐུབ་པ་ཡིན་ན་ཨ་ནི་ལུ་ཧན་སི་ཚང་མ་ཟ་ཡ་ལ་ཡོང་སྲིད་ཀྱི་མ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ལུ་ཧན་སི་ཟ་ཐུབ་པའི་ཆེད་དུ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་ཅིག་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ལ་འཛིང་བསྡད་རེད་བ། ད་སྤྱིར་བཏང་སི་ཝིལ་ཌོ་ནེ་སི་ལབ་མཁན་དེ་ག་ལ་གང་འཚམ་ར་ཤི་ཡས་ཟ་ཐུབ་རྒྱུ་ར་ཅིག་ཆགས་རེད་བ། ད་ཁ་སང་ཉི་མ་གནས་ཚུལ་བཏང་བ་ན་རྦད་དེ་བརྒྱ་ཆ་རྦད་དེ་80་དེ་ཟ་ཤག་ལབ་ཀྱི་ཡོད་རེད་བ། ད་བརྒྱ་ཆ་80་ཟ་བ་ན་ག་ད་ད་ལྟ་བར་དུ་ད་དེ་ཚང་མ་ཟ་ཐུབ་རྒྱུ་ཡི་དེ་འདྲའི་སྐད་ཆ་ཅིག་གོ་ཡ་མི་འདུག་རེད་བ། ཨ་ནི་དེ་གོ་ཡ་མེད་པའི་ཚབ་ལ་ད་མདང་དགོང་དུ་བ་སི་ཝིལ་ཌོ་ནེ་སི་ནང་ལ་འགོ་ནས་ཡུཀ་རེན་དམག་མི་དེ་རྒྱལ་ཁ་ཐོབ་ཤག་རེད་བ། ད་རྒྱལ་ཁ་ཐོབ་ཡ་ག་རེ་ཟེར་ན་ཨ་ནི་ཕ་གི་ནང་ལ་ར་ཤི་ཡའི་ཊེང་ལྔ་ཟེར་ཨ་ནི་དེ་འདྲ་གི་ཌྲོན་ལབ་མཁན་ཅིག་བ། ཌྲོན་ལབ་ན་མི་མེད་རྒྱུ་གནམ་གྲུ་ཅིག་རེད་བ། དེ་འདྲ་གསུམ་གཏོར་ཡ་ཨ་ནི་དམག་མི་ག་ལ་གང་འཚམ་བསད་ཆགས་ཤག་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་དེ་ནི་པ་ཡ་འགྲོ་ཆགས་ཤག་རེད་བ། ད་ལྟ་སི་ཝིལ་ཌོ་ནེ་སི་ཕ་ཚི་རེད་བ། ཨ་ནི་དམིགས་བསལ་སི་ཝིལ་ཌོ་ནེ་སི་ནང་དེ་འདྲའི་ས་ཆ་གལ་ཆེ་བོ་ཅང་སི་ལབ་མཁན་ཅིག་འདུག་རེད་བ། འོ་དེ་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་སྟངས་འཛིན་བྱས་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་སི་ཝིལ་ཌོ་ནེ་སི་ནང་ཏིག་ཡུཀ་རེན་དམག་མི་རེ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཞིག་འདུག་རེད་བ། ད་ཡིན་ན་ཡང་ག་ལ་བ་དེ་འདྲའི་རྒྱལ་ཁ་ཐོབ་ཡོད་ན་རྦད་དེ་ཞེ་པོ་ཞིག་ཐོབ་རྒྱུ་དེ་འདྲ་ད་ལྟ་གལ་མི་འདུག་རེད་བ། ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་དམག་གི་འཕོ་འགྱུར་དེ་ཏིག་ཡུཀ་རེན་ལ་ཏིག་རྒྱལ་ཁ་ཐོབ་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟེར་དེ་གལ་ཆེ་བོ་ཞིག་ད་ཡུཀ་རེན་ནང་ལ་དེ་འདྲ་གི་ད་ཕྱིའི་རྒྱལ་ཁབ་ནས་མི་མང་པོ་ཞེ་པོ་ཞིག་སླེབས་ཡོད་རེད་བ། ད་ནི་ང་ཚོ་དང་བླངས་ཀྱི་ཐོག་ནས་ཡུཀ་རེན་ལ་རོགས་པ་བྱེད་མཁན་ཕར་ར་ཤི་ཡ་ལ་འཛིང་མཁན་ཞིག་འདུག་རེད་བ། འོ་དེ་འདྲ་གི་དམག་མི་མང་པོ་ཞིག་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་ཤར་ལ་སླེབས་ཤག་རེད་བ། ཨ་ནི་ཁོ་ཚོ་ཕ་གི་ཤར་ལ་སླེབས་བྱས་ཨ་ནི་ཕ་གི་ནང་ལ་ད་འཛིང་ག་འགྲོ་ཡ་ཆེད་དུ་རེད་བ། ཤར་དེ་བཀག་ཡ་ཆེད་དུ་རེད་བ། ཨ་ནི་དེའི་ནང་ལ་ཡོད་རྒྱུ་དམག་མི་ཁ་ཤས་ལབ་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་གི་ངོས་ནས་ད་སོ་སོ་རྦད་དེ་བློས་གཏོང་ཚང་མ་བྱས་ནས་འཛིང་གི་ཡོད་རེད་བ། ཨ་ནི་འཛིང་མཁན་དེ་དང་ང་ཚོ་རྦད་དེ་བདེན་པ་ལབ་མཁན་དེ་ལ་གཞི་བཞག་ནས་འཛིང་གི་ཡོད་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་གྱི་སོ་སོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ལབ་མཁན་དེ་ཁོ་བདེན་པ་རེད། ཁོ་ག་ལ་སོ་སོ་གི་ཐོབ་ཐང་རེད་བ། འོ་དེ་འདྲ་ཅིག་ལ་གཞི་བཞག་བྱས་ཨ་ནི་ང་ཚོ་ཕྱིའི་རྒྱལ་ཁབ་ནས་ཡོང་མཁན་དེ་ཚོ་ཡང་དེ་འདྲ་གི་རོགས་པ་བྱས་བྱས་ད་ལྟའི་ཆ་ལ་འཛིང་གི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ཤུགས་ཆེ་བོ་འཛིང་ཡས། ཨ་ནི་འཛིང་ཡས་ནང་ལ་ཡང་ད་ལྟའི་ཆ་ལ་ཏིག་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཅིག་ཆགས་ཤག་རེད་བ། དེའི་ཆ་ད་དེ་མཉམ་དུ་ཡང་ད་ལྟའི་ཆ་ལ་གལ་ཆེ་བོ་ཅིག་ཏིག་ཡུཀ་རེན་ལ་རྒྱལ་ཁ་ག་པར་ཐོབ་ཀྱི་ལབ་ཟེར་ན་ཨ་ནི་ད་ཀར་སོན་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན། ཀར་སོན་ལབ་མཁན་ད་ལྷོ་ནང་ལ་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཅིག་ཡོད་བ། ཨ་ནི་དེ་གི་གྲོང་ཁྱེར་དེ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་གྱི་གྲོང་ཁྱེར་དང་པོ་ཟ་ཡ་དེ་ཆགས་ཀྱི་ཡོད་རེད་བ། ད་ཁ་སང་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དང་པོ་འགོ་བཙུགས་པའི་སྐབས་སུ་ནས་ད་མགྱོགས་ཤོས་ཅིག་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཀར་སོན་ལབ་མཁན་དེ་ར་ཤི་ཡའི་ངོས་ནས་ཟ་ཡ་རེད་བ། ད་དེ་ཟ་ཚར་རྗེས་ལ་ཨ་ནི་དེའི་ནང་ལ་གཞུང་གི་འགྲོ་ལུགས་འགྲོ་སྟངས་མང་པོ་ཞིག་ད་ར་ཤི་ཡའི་སྟངས་འཛིན་འོག་ལ་འགྲོ་ཡ་རེད་ཆགས་རེད་བ། ད་ཁ་སང་དེ་བ་རང་ད་དེ་གི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་བོ་ཤར་ལ་འཛིང་སྐབས་སུ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཐབས་ཇུས་གཉིས་པ་ག་རེ་བཏང་ཟེར་ན་ཨ་ནི་ཁེར་སོན་ལ་འཛིང་ག་འགྲོ། ཁེར་སོན་ལ་འཛིང་ག་འགྲོ་ནས་ཨ་ནི་ཁེར་སོན་དེ་ཁ་སང་ར་ཤི་ཡ་ཟ་རྒྱུ་དེ་ཚུར་ལེན་གྱི་ཆེད་དུ་ཕ་གིར་འཛིང་ག་འགྲོ་རེད་བ། ད་དེ་འཛིང་ག་འགྲོ་གི་རྒྱུ་མཚན་དང་འཆར་གཞི་ག་རེ་ད་དེ་ཐབས་ཇུས་ག་རེ་ག་མེད་དེ་ཁ་སང་གི་མ་བརྙན་ཐུང་ནང་ལབ་ཡིན་པ་རེད་བ། དཔེར་ན་ཐབས་ཇུས་འདྲ་བོ་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་དེ་འཛིང་སྐབས་སུ་དེ་ཚུར་ལེན་ཐུབ་པ་ཡིན་ན་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་རེད་བ། ཨ་ནི་དེ་ཚུར་ལེན་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་དེ་ན་ཤུགས་ཆེ་བོ་འཛིང་སྐབས་སུ་ཨ་ནི་ད་ར་ཤི་ཡའི་དམག་མི་ཤར་ལ་མང་པོ་ཡོད་མཁན་ཅིག་དེ་ལ་ཚུར་ཡོང་གི་ཆགས་ཀྱི་རེད་བ། ག་ཚོད་དེ་ཤོར་ཡ་གི་ཉེན་ཁ་ཡིན་རེད་བ། འོ་དེ་འདྲ་གི་ད་ཐབས་ཇུས་ཅིག་ལ་བཏིང་བྱས་ཨ་ནི་གང་ལྟར་ཁ་སང་ཡུཀ་རེན་གྱི་དམག་མི་ཀེར་སོན་ནང་ལ་དམག་མི་མང་པོ་ཞིག་ཀེར་སོན་ལ་འཛིང་ག་འགྲོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཀེར་སོན་ནང་ལ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཤག་རེད་བ། ཨ་ནི་རྒྱལ་ཁ་ཐོབ་མ་དེའི་ནང་ལ་ས་ཆ་ག་ལ་གང་འཚམ་ཅིག་ད་ས་ཆ་ཁ་ཤས་ཅིག་ཨ་ནི་དེ་འདྲ་ཡུཀ་རེན་དམག་མི་གིས་ད་ཕ་གིར་ཚུར་ལེན་ད་ང་ཚོ་ཨིན་ཇི་སྐད་ནས་ལི་བྷ་རེཊ་ལབ་དགོས་རེད་བ། བཅིངས་འགྲོལ་བཏང་ཆགས་ཤག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཁ་སང་སྔོན་མ་ར་ཤི་ཡས་ཟ་རྒྱུ་ས་ཆ་ཁ་ཤས་ཅིག་ད་ལྟའི་ཆ་ལ་ཡུཀ་རེན་གྱིས་ཚུར་ལེན་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ད་མདང་དགོང་དང་དེ་རིང་གི་གནས་ཚུལ་ལྟ་བ་ཡིན་ན་ཨ་ནི་ཏིག་ཙམ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡོད་བཟོ་རེད་བ། ཨ་ནི་ཏིག་ཙམ་ཡུཀ་རེན་ལ་ཕ་གིར་ད་ཏིག་ཙམ་ཁེ་བཟང་རག་གི་བཟོ་འདྲ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་པ་ནང་ལྟར་གྱི་ཨ་ནི་མཐའ་མ་དེ་རྒྱལ་ཁ་དེ་ང་ཚོ་ཡུཀ་རེན་ལ་ཡིན་ལབ་མཁན་དེ་ལ་ཡང་ཞེ་པོ་གོ་ཡ་ཞིག་འདུག་བསམ་འདུག་རེད་བ། ད་དེ་ག་རེ་ཟེར་ན་ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ད་རྦད་དེ་མཚོན་ཆ་ཞེད་སྣང་ཚ་རེ་ཚ་བྱས་དམག་མི་ཞེད་སྣང་ཚ་རེ་ཚ་བྱས་ཨ་ནི་རྦད་དེ་དེ་ཚོ་ཚང་མ་ཤར་ཡུཀ་རེན་ལ་བཏང་རེད་བ། ཤར་ཡུཀ་རེན་ཟ་ག་སླེབས་རེད་བ། ཨ་ནི་ཤར་ཡུཀ་རེན་དེ་ད་ཕ་གིར་ཟ་བའི་སྐབས་སུ་ཨ་ནི་རྦད་དེ་ཁ་སང་སྔོན་མ་ཡང་མང་པོ་ཞིག་ཚོད་དཔག་ག་རེ་བྱས་རེད་ཟེར་ན་ཨ་ནི་རྦད་དེ་ལམ་སང་ཟ་ས་རེད། ལམ་སང་རྦད་དེ་ད་ཕ་གིར་ད་ཁ་ལོ་ད་ བས་ཟ་ས་རེད་ཟེར་སྐད་ཆ་དེ་བཤད་རེད་བ། ད་ཡིན་ན་དེ་བཤད་པ་ནང་ལྟར་གྱི་ད་ལྟ་དེ་འདྲ་གལ་ལེགས་གྲུབ་ཞིག་ཡོང་གི་མི་འདུག་རེད་བ། སྤྱིར་བཏང་ཁ་སང་ཉི་མ་སྐད་ཆ་བཤད་སྟངས་ལ་ལྟ་བ་ཡིན་ན་རྦད་དེ་སི་ཝིལ་ཌོ་ནེ་ཚ་ད་རྦད་ད་ཟ་ཚར་ཐག་ཆོད་རེད་བ། ཡིན་ན་ད་ལྟ་བར་དུ་ད་ལྟ་ཟ་ཐུབ་ཀྱི་ཡོད་མ་རེད། ཟ་མ་ཐུབ་ཙམ་ཞིག་མ་ཡིན་པ། ད་ལྟའི་ཆར་ཡུཀ་རེན་དམག་མི་གིས་ར་ཤི་ཡའི་དམག་མི་དེ་ནས་ཕར་ཕུད་ཡས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་མ་སྲིད་པ་མ་རེད་བསམ་གྱི་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ད་ཨ་རི་དང་འཇར་མ་ནི་གིས་བཏང་བཞག་རྒྱུ་མཚོན་ཆ་དེ་མགྱོགས་ན་མྱུར་དུ་ཕར་སླེབས་དགོས་ཡོད་རེད་བ། དེ་ཚོ་སླེབས་པ་ཡིན་ན་ཨ་ནི་དེ་ཚོ་གི་ཁྱད་པར་ཞེ་པོ་ཞིག་བཟོ་དགོས་བརྒྱ་ཆ་100་རེད། ཁ་སང་ད་ལྟའི་ཆ་ལ་མཚོན་ཆ་མང་ཉུང་གི་ཕ་གིར་གླགས་འཁེལ་གྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ཡུཀ་རེན་ལ་རྒྱལ་ཁ་དེ་ཕལ་ཆེར་ཐོབ་སྲིད་ཀྱི་རེད་བསམ་གྱི་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་མཚོན་ཆ་དེ་ཚོ་རེད་བ། ཨ་ནི་མཚོན་ཆ་དེ་ཚོ་བཏང་གིན་ལབ་པ་ཙམ་ཞིག་མེད་འདུག་ཨ་ནི་ལམ་སང་སླེབས་པའི་ཁག་པོ་ཆགས་ཀྱི་རེད། བདུན་ཕྲག་གཉིས་གསུམ་འགོར་བས་ཡང་མིན་ན་ཟླ་བ་འགོར་བས་དེར་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གནད་འགག་ཆེ་ཤོས་ཤིག་མཚོན་ཆ་དེ་ཚོ་དུས་ཚོད་ལ་ཏག་ཏག་ཕར་སླེབས་དགོས་འདུག་རེད་བ། དེ་སླེབས་པ་ཡིན་ན་ཨ་ནི་ཁ་སང་ཉི་མ་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ཡུཀ་རེན་གྱི་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཤོས་ཧར་ཀིབ་གཉིས་པ་ནས་ཕུད་པ་ནང་ལྟར་གྱི་ཕུད་ཐུབ་པའི་ཉེན་ཁ་ཞིག་ག་དེ་འདྲ་གི་རེ་བ་ཞིག་བརྒྱ་ཆ་100་འདུག་བསམ་འདུག་རེད་བ། ད་དེ་ཕུད་ཐུབ་ཀྱི་དང་ཐུབ་ཀྱི་ཡོད་མེད་ལ་ནི་ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་གཉིས་ཡང་མིན་ན་ཡོང་བཞིན་པའི་ཟླ་བ་གཉིས་ལ་དེ་འདྲ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟའི་ཆ་ལ་ཡུཀ་རེན་གྱི་ད་ག་ལོ་ཤར་ནང་ལ་ག་འདྲ་ཞིག་འཛིང་གི་རེད་ན་ལྷོ་ནང་ལ་གནས་སྟངས་ག་རེ་ཞིག་འདུག་ལབ་མཁན་དེ་འདྲའི་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བ་ཞིག་ཡང་ག་རེ་གོ་ཚུལ་རེད་ཟེར་ན་ད་དེ་རེད་ད། ར་ཤི་ཡ་དང་ཡུཀ་རེན་ག་ད་དམག་དེ་ལ་བརྟེན་བྱས་ཨ་ནི་ད་ལྟ་ཨ་ཧྥེ་རི་ཀ་ལུང་པ་དང་ཨ་ནི་ཁ་ཆེ་ལུང་པ་མང་པོ་ཞིག་ལ་མི་མང་པོ་ཞིག་ད་ལྟོགས་ཤི་ཐེབས་འགྲོ་ཡ་ཡང་མིན་ན་ཕའི་ཁ་ལག་ཟ་ཡ་མི་འདུག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་བ། ད་དུང་ཡུཀ་རེན་གྱི་འབྲུ་དང་ནས་མང་པོ་ཞིག་ད་དེའི་རྒྱལ་ཁབ་དེ་ཚོ་ལ་དབོར་ཐུབ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁོ་ཚོ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་བསྡད་ཀྱི་ཡོད་རེད་བ། འོ་དེ་འཕྲད་པ་ལ་བརྟེན་བྱས་ད་མདང་དགོང་དེ་ནས་ཨ་ཧྥེ་རི་ཀ་གི་དེ་འདྲའི་སེ་ནི་གལ་ལབ་མཁན་དེ་འདྲའི་འགོ་ཁྲིད་སེ་ནི་གལ་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། འོ་དེ་གི་སྲིད་འཛིན་དེ་ཨ་ནི་པུ་ཏིན་ཐུག་པ་སླེབས་རེད། ད་ད་ལྟའི་ཆ་ལ་དམིགས་བསལ་གྱི་སེ་ནི་གལ་སྲིད་འཛིན་དེ་ཡང་ཨ་ཧྥེ་རི་ཀ་ལབ་མཁན་ཡུ་ནི་ཡན་ཅིག་དེ་འདྲའི་ཚོགས་པ་དེ་གི་ད་ལྟའི་ཆར་སྲིད་འཛིན་འདྲ་བོ་ཁོ་རང་ཆགས་ཀྱི་རེད། ཕའི་འགན་འཁུར་མཁན་རེད་བ། ཨ་ནི་ཁོ་ཕའི་པུ་ཏིན་ཐུག་པ་སླེབས་རེད་བ། ད་དོ་པུ་ཏིན་ཐུག་བྱས་ཨ་ནི་ཁོ་རེ་བ་ག་རེ་རྒྱག་རེད་ཟེར་ན་ཨ་ནི་ད་དེ་འདྲའི་ཡུཀ་རེན་གྱི་འབྲུ་དང་ནས་དེ་ཚོ་གང་མགྱོགས་མགྱོགས་བཏང་རོགས་གྱིས། མཚོ་ནག་པོ་བརྒྱུད་བཏང་བྱས་ཨ་ནི་ང་ཚོ་རྒྱལ་ཁབ་ཏུ་སླེབས་པ་བྱེད་རོགས་གྱིས། དེ་འདྲ་གི་ཆེད་དུ་ཨ་ནི་ཁོ་ཕའི་རེ་བ་རྒྱག་ག་སླེབས་རེད་བ། ཨ་ནི་རེ་བ་རྒྱག་ག་ཡིན་ན་ཡང་མིན་ན་ཕའི་ཁོ་ཚོ་གྲོས་མོལ་བྱེད་སླེབས་རེད་བ། ཨ་ནི་གྲོས་མོལ་བྱས་ཚར་རེ་རྗེས་ལ་ཨ་ནི་ད་ལྟ་འདི་གི་ཨ་ཧྥེ་རི་ཀ་གི་འགོ་ཁྲིད་དེ་ག་རེ་ཨ་ཧྥེ་རི་ཀ་གི་དེ་འདྲའི་འགོ་ཁྲིད་དེ་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ལན་གྱི་ང་ཚོ་གྲོས་མོལ་དེ་ཡག་པོ་ཞེ་པོ་འགྲོ་སོང་ཟེར་བ། ད་རྡོག་རྡོག་བཤད་པ་ན་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་དེ་ལ་རྒྱབ་སྐྱོར་བྱས་ཨ་ནི་དེ་ལ་རོགས་པ་བྱས་ཀྱི་དེ་འདྲའི་འདོད་པ་ཤུགས་ཆེ་བོ་འདུག་ཟེར་བ། རྡོག་རྡོག་བཤད་པ་ན་ཨ་ནི་ད་དེ་འདྲའི་ཨ་ནི་ད་ཡུཀ་རེན་གྱི་འབྲུ་དང་ནས་དེ་བཏང་ཡག་གི་དེ་འདྲ་གི་འདོད་པ་ཤུགས་ཆེ་བོ་ཞིག་འདུག་ལབ་རེད་བ། དེ་པུ་ཏིན་ལ་འདུག་ཟེར་དེ་འདྲ་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། ད་ཡིན་ན་ཡང་ཕར་ཕྱོགས་པུ་ཏིན་གྱི་ཡང་འགྲེལ་བཤད་རྒྱག་སྟངས་ལོགས་ཀ་ཡོད་རེད་བ། པུ་ཏིན་གྱི་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་འབྲུ་དང་ནས་དེ་ཏག་ཏག་དབོར་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ང་ཚོ་ར་ཤི་ཡ་ལ་གའི་འབྲེལ་བ་ཁོ་རང་མེད་ལབ་རེད། ད་དེ་སུ་གིས་ནོར་རེད་ན། ཨ་རི་དང་ཡུ་རོབ་ཁྱེད་ཚོ་གི་སྲིད་ཇུས་དེ་དང་ནོར་བྱས་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་བྱུང་རེད་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ཁ་ས་དེ་ཡུཀ་རེན་གྱི་ད་འབྲུ་དང་ནས་དེ་དབོར་མ་ཐུབ་པའི་ཕ་གིའི་རྒྱུ་རྐྱེན་འབྱུང་ས་གཙོ་བོ་དེ་ཨ་ནི་ཁྱེད་ཚོ་ཨ་རི་དང་དེ་ཚོ་གིས་ཟེར་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ཁྱེད་ཚོ་ངོས་ནས་དེ་ལ་ད་འགྱུར་བ་ཞིག་བཏང་བ་ལབ་རེད་བ། ད་དུང་འགྱུར་བ་ག་རེ་བཏང་བ་ལབ་ན། ཨ་ནི་ཁྱེད་ཚོ་གི་ངོས་ནས་ང་ཚོ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རྒྱུ་དེ་གུ་ཡངས་བཏང་དགོས་རེད་ལབ། ད་དེ་གུ་ཡངས་བཏང་ག་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཡང་ད་ཅིག་དེ་ལྟར་ཨ་ཧྥེ་རི་ཀ་ལུང་པ་དེ་ཚོ་གི་རེ་བ་རྒྱག་པ་ནང་ལྟར་གྱི་ཨ་ནི་ད་ཡུཀ་རེན་གྱི་འབྲུ་དང་ནས་དེ་བཏང་སྲིད་ཀྱི་རེད་ཟེར་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ར་ཤི་ཡ་རེད་ཡང་ན་པུ་ཏིན་གྱི་ད་གལ་ཆེ་ཤོས་དེ་ད་དཔལ་འབྱོར་གྱི་ཉེས་པ་དེ་གུ་ཡངས་བྱེད་རོགས་ཞིག་རེད་བ། ཨ་ནི་དེ་གུ་ཡངས་བྱས་པ་ན་ཨ་ནི་དེ་ནི་འབྲུ་དང་ནས་སླེབས་དགོས་རོགས་ཞིག་སྐད་ཆ་བཤད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ཁ་ལག་གི་དཀའ་ངལ་དེ་འདྲ་ཅིག་འཕྲད་བསྡད་འདུག་རེད་བ། ཨ་ནི་ད་གལ་ཆེ་ཤོས་དེ་ཨ་ནི་སང་ཉིན་གནངས་ཉིན་གནངས་ཉིན་ལྟ་ཡ་ཆགས་ཀྱི་འདུག་རེད་བ། ཡང་སྙིང་ཡུཀ་རེན་གྱི་འབྲུ་དང་གྲོ་དེ་ཚོ་ད་ཡག་པོ་ཞིག་དེ་ནས་འགྲོ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཟེར་བ། ཨ་ནི་གལ་སྲིད་འགྲོ་ཐུབ་པ་ན་ཨ་ནི་ག་འདྲ་བྱས་ནས་འགྲོ་ཐུབ་རེད་ལབ་མཁན་རེད་བ། ད་དོ་ག་འདྲ་བྱས་ལབ་ན་ཨ་ནི་ཨ་རི་དང་ཡུ་རོབ་ཀྱི་ནས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་སྟེ་གུ་ཡངས་བཏང་སོང་བཏང་མ་སོང་རེད་བ། ཡང་མིན་ན་གུ་ཡངས་མ་བཏང་པ་ཡིན་ན་ཡང་དེ་ར་ཤི་ཡའི་ངོས་ནས་ད་ལྟ་ཨ་ཧྥེ་རི་ཀ་ལུང་པ་དེ་ཚོ་གི་རེ་བ་རྒྱག་པ་ནང་ལྟར་གྱི་ཨ་ནི་དེ་འབྲུ་དང་བཏང་སོང་བཏང་མ་སོང་ལབ་མཁན་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ག་རེ་ཟེར་དེ། དེ་མཉམ་དུ་ད་ང་ཚོ་ཡང་གལ་ཆེ་བ་ཞིག་ག་རེ་གོ་ཚུལ་ལབ་ན་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་འཇར་མ་ནི་ལ་ཡང་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཆགས་བསྡད་འདུག་བ། ད་འཇར་མ་ནི་ལ་སྐྱོན་བརྗོད་ག་རེ་བྱས་རེད་ཟེར་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་འདྲའི་བདེ་སྲུང་གི་སྒང་ལ་བསམ་བློ་བཏང་སྟངས་འགྱུར་བ་ཞེ་པོ་འགྲོ་སོང་བ་རེད་བ། ད་ད་དུང་བདེ་སྲུང་གི་སྒང་ལ་དེ་འདྲའི་པེ་ཤག་མང་རུ་བཏང་ཡ། ཨ་ནི་མཚོན་ཆ་ཞེད་སྣང་ཚ་རུ་མང་པོ་ཉོ་དགོས་ཡ་དེ་འདྲ་གི་སྲིད་ཇུས་མང་པོ་ཞིག་གསར་པ་སླེབས་སོང་རེད་བ། དཔེར་ན་ཆ་བཞག་པ་ན་ཧྥིན་ལན་དང་སུའེ་ཏེན་གཉིས་ཆ་དེ་ནེ་ཊོ་ལ་འཛུལ་ཡ་གི་དེ་འདྲ་གི་ད་འགྱུར་བ་གལ་ཆེ་བོ་ཐོག་སླེབས་སོང་རེད་བ། ཨ་རི་དེ་མཉམ་དུ་འགྱུར་བ་གལ་ཆེ་ཤོས་ཤིག་འཇར་མ་ནི་ནང་སླེབས། འཇར་མ་ནི་ནང་ག་རེ་སླེབས་རེད་ཟེར་ན། ད་ད་ལྟའི་ཆ་ལ་འཇར་མ་ནིའི་ངོས་ནས་སྔར་དང་མ་འདྲ་བའི་ཨ་ནི་འཇར་མ་ནི་གི་དེ་འདྲ་བདེ་སྲུང་གི་སྒང་ལ་ཨ་ནི་ད་དེ་འདྲ་ པེ་ཤག་དཔེ་དེ་བི་ལིན་བརྒྱ་དེ་འདྲ་བཏང་ཡ། ཨ་ནི་ཨ་རི་གི་དེ་འདྲ་གི་ད་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ། ད་ཨ་རི་གི་དེ་འདྲ་གནམ་གྲུ་ཞེད་སྣང་ཚ་པོ་ཉོ་གི་ཡིན་སྐད་ཆ་དེ་འདྲ་བཤད་རེད་བ། ད་དེ་ད་ཁ་སང་སྔོན་མ་སྐད་ཆ་རེད་བ། ཨ་ནི་དེ་གི་རྗེས་ལ་ད་མདང་དགོང་དུ་ད་ཅིག་གི་ཡུ་རོབ་གྲོས་ཚོགས་དེ་ནང་ལ་ཨ་ནི་དེ་འདྲ་འཇར་མ་ནི་གི་ཅང་སི་ལོར་ཨོ་ལབ་ཤོལ་གི་སྐད་ཆ་གལ་ཆེ་བོ་ཞིག་ག་ལབ་རེད་ཟེར་ན། ཨ་ནི་འཇར་མ་ནི་གི་ངོས་ནས་ད་གང་ལྟར་དམག་སྒང་ལ་ཤུགས་བརྒྱབ་རྗེས་ཨ་ནི་ཡུ་རོབ་ནང་ལ་འཇར་མ་ནི་གི་དམག་དེ་ད་ག་ལ་ང་ཚོ་གི་ཡང་སེར་སེམས་པ་བྱེད་ཀྱིན་ལ་ད་དཔེ་དེ་དམག་སྟོབས་ཤུགས་ཆེ་ཤོས་ཅིག་བཟོ་གིན་ཟེར་སྐད་ཆ་བཤད་རེད་བ། འོ་དེ་ལ་ཕར་ཕྱོགས་ར་ཤི་ཡའི་ངོས་ནས་སྐྱོན་བརྗོད་ག་རེ་བྱས་རེད་ཟེར་ན། ད་ད་ལྟའི་ཆ་ལ་འཇར་མ་ནི་དེ་གི་ངོས་ནས་ད་སྔོན་མ་ཧི་ཏི་ལེ་སྐབས་སུ་དེ་འདྲ་ཧི་ཏི་ལེ་གི་འཇར་མ་ནི་གི་དམག་དེ་ཡར་རྒྱས་ཞེ་པོ་བཏང་རེད་བ། འོ་དེ་གི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་དེ་འདྲ་གི་ད་ཕར་ནས་སྐྱོན་བརྗོད་བྱས་འདུག་རེད་བ། ཨ་ནི་དེ་སྐྱོན་བརྗོད་བྱས་པ་ཙམ་ཞིག་མ་ཡིན་པ་ཨ་ནི་ཕར་ནས་ཚུར་སྡིགས་ར་ག་རེ་སྤྲད་རེད་ཟེར་ན། ཨ་ནི་སྔོན་མ་ལོ་ཁྱི་ལ་ཧི་ཏི་ལེ་ཉན་དེ་ག་འདྲ་ཟེར་རྩ་མེད་འགྲོ་རེད་ལབ་མཁན་དེ་ཁྱེད་ཚོ་གི་ཧ་གོ་ཡོད་བ་ལ་རེད་བ། ད་རྡོག་རྡོག་འདི་གི་ཤུགས་ལ་ག་རེ་ལབ་རེད་ཟེར་ན། ཨ་ནི་སྔོན་མ་ཧི་ཏི་ལེ་ལབ་མཁན་དེ་ཁོ་རང་དམག་དེ་ག་པར་ཕམ་རེད་ལབ་ན། ཨ་ནི་ཨུ་རུ་སུ་ལ་འཛིང་ག་རེ་མཐའ་མ་ཕར་ཕམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནང་ལྟར་གི་ད་ལྟའི་ཆར་ཁྱེད་ཚོ་འཇར་མ་ནི་ངས་ཡང་ཞེ་པོ་མཚོན་ཆ་སྒང་ལ་ཅིག་འདྲ་མ་འདྲ་བྱས་ཞེ་པོ་དམག་དཔུང་དེ་ཞེ་པོ་ཕྱུག་བཏང་ན་ཨ་ནི་ང་ཚོ་ར་ཤི་ཡ་ནས་ཏག་ཏག་བཟོ་གི་ཡིན་ལབ་མཁན་དེ་གི་བརྡ་ཞིག་བཏང་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཡང་དེ་འདྲ་གི་ཡང་འགྱུར་བ་གལ་ཆེ་བོ་ཞིག་ཕ་གི་དང་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ག་ལ་ང་ཚོ་ད་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་འགྱུར་བ་དེ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་དེ་རིང་ང་ཚོ་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན། ད་དེ་ད་ལྟའི་ཆར་དེ་འདྲ་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་དེ་འདྲའི་དཔུང་འཇུག་བྱེད་ཡས་ཀྱི་དེ་འདྲའི་ག་ལབ་ད་ཉེན་ཁ་ཤུགས་ཆེ་བོ་ཡོད་པའི་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ག་རེ་ལབ་ན་ཨ་ནི་ད་ཁ་སང་དེ་བ་ད་སྤྱི་ཟླ་6་པའི་ཚེས་2་དེ་ཚོ་ནང་ལ་ཨ་ནི་དེ་འདྲ་རྒྱ་ནག་གི་དེ་འདྲ་གནམ་གྲུ་ཞེད་སྣང་ཚ་པོ་10་ཞིག་ད་ཐའེ་ཝན་ནང་འཕུར་ཡོང་གི་རེད་བ། ཨ་ནི་དེ་གི་གནམ་གྲུ་དེ་ཚོ་ནང་ལ་ད་འདི་ག་རེ་ཟེར་ང་ཚོ་གི་བམ་ཡོད་རེད་བ། ཨ་ནི་བམ་འདྲ་མ་འདྲ་དེ་འདྲ་མང་པོ་ཞིག་འཁྱེར་ཡོང་གི་རེད་བ། ད་བམ་དེ་ཚོ་བམ་ཞེད་སྣང་ཚ་པོ་དེ་རེད་བ། ཨ་ནི་བམ་ལོགས་ཀ་ལོགས་ཀ་མང་པོ་ཞེ་པོ་ཞིག་ཁུར་བྱས་ད་ཐའེ་ཝན་གི་དེ་གང་ཚོ་མཁའ་དམག་བར་སྣང་ལ་གོ་ར་དེ་ན་འཕུར་ཡོང་གི་རེད་ད་རེད་བ། ད་སྤྱིར་བཏང་གནམ་གྲུ་ད་མང་པོ་ཁ་སང་མང་གི་འཕུར་ལ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ག་རེ་ཟེར་ན་ཨ་ནི་དེ་གི་གནམ་གྲུ་དེ་ཚོ་རྦད་དེ་དམག་ལ་བེད་སྤྱོད་ཤུགས་ཆེ་བོ་བྱས། ཨ་ནི་དེ་ཚོ་ངོས་ནས་རྦད་དེ་བམ་ཞེད་སྣང་ཚ་པོ་གཡུག་ཐུབ་ཀྱི་ཡོད་བ། ཨ་ནི་དེ་ཚོ་ཡི་དང་བམ་འདྲ་མ་འདྲ་ཞེ་པོ་ཞིག་ཁུར་འགྲོ་ཡས་དེ་དེ་ཤུགས་ལ་གང་ལྟར་ད་དམག་རྒྱག་ག་ཡི་བརྡ་དེ་བསྟན་གྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་ག་རེ་ཟེར་རྒྱ་ནག་གི་གནམ་གྲུ་དེ་འཕུར་ཚར་རེས་རྗེས་ད་ག་རང་ལ་ཨ་ནི་རྒྱ་ནག་གི་དེ་འདྲའི་ད་གཞུང་གི་དེ་འདྲའི་ང་ཚོ་ད་དེ་ཡོད་རེད་བ། གསར་འགྱུར་ཡོད་རེད་བ། འོ་དེ་ཚོ་ནང་ལ་ཁོང་ཚོ་གི་ད་དེ་ལ་འགྲེལ་བཤད་བརྒྱབ། འགྲེལ་བཤད་ག་རེ་བརྒྱབ་ཟེར་ན་ད་ལྟའི་ཆ་ལ་གནམ་གྲུ་དེ་འཕུར་གྱི་རྒྱུ་མཚན་རེད་བ། ཨ་ནི་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་རྒྱ་ནག་གི་དེ་འདྲའི་གནམ་གྲུ་འཕུར་གྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཕ་གིའི་དགྲ་བོ་གི་དེ་འདྲའི་ས་གནས་ནང་ལ་ཁོ་ཚོ་གི་འགྱུར་བ་ག་རེ་བཏང་གི་འདུག་ཏོག་ཏོག་དགྲ་བོ་གི་དེ་འདྲའི་ད་ཕ་གིའི་ག་ལབ་ད་དམག་ནང་ལ་འགྱུར་བ་ག་རེ་ག་རེ་བཏང་གི་འདུག་དེ་ཚོ་ལྟ་ག་འགྲོ་ཡིན་ལ་རེད་བ། ད་ཏོག་ཏོག་ཁོ་ཚོ་དགྲ་བོ་ལབ་ན་ཐའེ་ཝན་ལ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་དེ་འདྲའི་གི་ད་སྡིགས་ར་བསྐུལ་ཡ་ཞིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟེར་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་ད་རྒྱ་ནག་ནང་ལ་དེ་འདྲའི་ད་ལྟ་ང་ཚོ་ད་དུས་རབས་21་ནང་ལ་ཨ་ནི་དེར་དམག་ཤོར་བའི་སྐབས་སུ་མཚོན་ཆ་བེད་སྤྱོད་མང་ཤོས་ཤིག་ག་རེ་བྱས་ཟེར་ན་ཌོ་རོན་ལབ་མཁན་དེ་བྱེད་ཀྱི་རེད། ཌོ་རོན་ལབ་ན་གནམ་གྲུ་རེད། ད་གནམ་གྲུ་ནང་མི་བཏང་གི་ཡོད་མ་རེད། དེ་ཚང་མ་ང་ཚོ་གློག་ཀླད་ཡོད་རེད་བ། གློག་ཀླད་བེད་སྤྱོད་བཏང་ནས་ཀམ་པུ་ཊར་བེད་སྤྱོད་བཏང་ནས་ཁོ་འཕུར་ནས་དེ་བམ་གཡུག་གི་རེད་བ། འོ་དེ་བེད་སྤྱོད་ཤུགས་ཆེ་ཤོས་བཏང་རེད། དམིགས་བསལ་ར་ཤི་ཡ་དང་ད་ལྟ་ཡུཀ་རེན་དམག་བེད་སྤྱོད་མང་པོ་བཏང་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་རྒྱ་ནག་ནང་ལ་ཨ་ནི་དེ་གི་མཚོན་ཆ་དེ་ནང་ལ་སྒོ་ནས་ཕར་ད་དེ་ཡར་རྒྱས་བཏང་། ཨ་ནི་དེ་སྒོ་ནས་བཟོ་ཡ་ཆགས་ཀྱི་རེད། ད་དེ་སྒོ་ནས་བཟོ་ཡ་ག་རེ་ཟེར་ན་ཨ་ནི་རྒྱ་ནག་གི་ཌོ་རོན་མང་པོ་ཞིག་ད་ལྟ་ར་ཤི་ཡ་ནས་ཉོས་རྒྱུ་རེད་འདུག་བ། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དམག་རྒྱག་ཡ་དེ་ནང་ལ་ག་ལ་གང་འཚམ་ཞབས་འདྲེན་བཞག་རེད་བ། ད་ར་ཤི་ཡ་གལ་ཆེ་དྲགས་བྱེད་ཐུབ་མ་སོང་བ། ར་ཤི་ཡའི་མཚོན་ཆ་ག་ཚོད་ཡར་རྒྱས་ཡིན་ན་གལ་ཆེ་བོ་ཞིག་བྱེད་ཐུབ་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ཕར་བསམ་བློ་མ་བཏང་རང་བཏང་ཆགས་ཀྱི་ཡ། ད་ད་ལྟའི་ཆ་ལ་རྒྱ་ནག་གིས་ར་ཤི་ཡའི་མཚོན་ཆ་དེ་གི་བརྒྱ་ཆ་100་ཅིག་ཁྱད་པར་ཞིག་བཟོ་ས་མ་རེད་བསམ་རེད་བ། འོ་དེ་འདྲ་སོང་ཨ་ནི་རྒྱ་ནག་གིས་ད་ཌོ་རོན་ལབ་མཁན་དེ་སྒང་ལ་ད་ཕ་གིའི་འགྱུར་བ་ག་རེ་བཏང་འདུག་ཨ་ནི་དེ་མཚོན་ཆ་དེ་ཡར་ཐོན་ག་འདྲ་བཟོ་འདུག་ལ་དེ་འདྲ་གི་ད་འཆར་གཞི་ཡིན་ན་དེ་འདྲ་གི་ལས་འཆར་ཞིག་སྤེལ་གྱི་རེད་བ། དེ་གི་ཤུགས་ལ་ཨ་ནི་ད་རྡོག་རྡོག་གང་ལྟར་ད་ལྟ་བཙན་འཛུལ་མ་བྱས་པ་ན་ཡོང་བཞིན་པའི་2023 24 25་དེ་ཚོ་ནང་ལ་ཁོ་ཉེན་ཁ་འཆར་གཞི་བཏིང་གི་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་ཅིག་ཕ་གིའི་མཚོན་ཆ་དེ་ཚོ་ལ་ཡར་རྒྱས་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་གལ་ཆེ་བ་ཞིག་ད་ད་ལྟའི་ཆ་ལ་ད་རྒྱ་ནག་གི་དེ་འདྲ་བཅིངས་འགྲོལ་དམག་ལབ་དགོས་རེད་བ། ཨ་ནི་བཅིངས་འགྲོལ་དམག་ནང་ལ་དེ་འདྲའི་དམག་དཔོན་གལ་ཆེ་བ་མང་པོ་ཞིག་ད་འགོ་ནས་བདམས་ཀྱི་རེད་བ། དེ་གི་དམག་དཔོན་དེ་ཚོ་ཐད་ཀར་གང་ལྟར་ཐའེ་ཝན་ལ་ཕར་ཏིག་ཁ་ལོ་ད་ཐའེ་ཝན་གྱི་གནས་སྟངས་དེ་ཚོ་ཡག་པོ་མགོ་ཚོས་མཁན་དེ་ཚོ་རེད་བ། ཨ་ནི་ཐའེ་ཝན་གྱི་དམག་གི་འགྲོ་སྟངས་དེ་ཚོ་ཡག་པོ་མགོ་ཚོས་མཁན་དེ་ཁོང་ཚོ་གིས་བདམས་དེ་རེད་བ། དཔེར་ན་དེ་འདྲ་གི་དམག་དཔོན་གལ་ཆེ་བོ་ཞིག་ཨ་ནི་ཧྥི་ཇི་ལབ་མཁན་དེ་ས་ཁུལ་དེ་ནས་བདམས་ཡོད་རེད་བ། ད་ཧྥི་ཇི་ལབ་མཁན་དེ་ཐའེ་ཝན་དང་ཐད་ཀར་ད་གང་ལྟར་དེ་ཁེལ་དེ་ཉིད་ཆགས་ཀྱི་རེད་བ། ང་ཚོ་ཨིན་ཇི་གི་ད་མ་སོ་ཨོ་པོ་ཛིཊ་ཁེལ་གྱི་རེད་བ། ད་ཧྥི་ཇི་ལབ་མཁན་དེ་མཚོ་གི་འགྲམ་དེ་ནི་ཕར་ཐའེ་ཝན་ཡིན་རེད་བ། འོ་དེ་འདྲའི་གང་ལྟར་རྒྱ་ནག་གི་དམག་གི་ནང་ལ་ཡང་དེར་དམག་དཔོན་གལ་ཆེ་བོ་དེར་བདམས་རྗེས་ཨ་ནི་ཐའེ་ཝན་གྱི་གནས་སྟངས་ཡག་པོ་མགོ་ཚོས་ཡས་ཨ་ནི་མགོ་ཚོས་ཡས་རེད་བ། ཨ་ནི་གནས་སྟངས་ཡག་པོ་མགོ་ཚོས་ཡོང་ན་ཨ་ནི་དམག་རྒྱག་སྐབས་སུ་ན་ཁོ་རྒྱལ་ཁ་ཐོབ་ཡས་ཀྱི་དེ་འདྲའི་ཅིག་ཁྱད་པར་བཟོ་ཡས་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་མ་ཐོབ། ཨ་ནི་དེ་མཉམ་དུ་ཞབས་འདྲེན་མང་པོ་བཞག་ཅིག་ཨ་ནི་དམག་དཔོན་དེ་ཚོ་སྐད་པ་ཡག་པོ་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་དམག་དཔོན་གྱི་འཆར་གཞི་ཡག་པོ་ཞིག་བཏིང་ཐུབ་མེད་པ་སོང་ཙང་ཨ་ནི་ཞབས་འདྲེན་མང་པོ་བཞག་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕ་གིའི་ད་མཚོན་ཆ་ཡར་རྒྱས་བཏང་གཅིག་པུ་མ་ཡིན་པ་ཨ་ནི་དམག་དཔོན་དེ་ཚོ་ཡིན་ན་ད་ཏིག་ཐའེ་ཝན་ལ་ཏིག་མགོ་ཚོས་མཁན་དེ་ཚོ། ཨ་ནི་ཐའེ་ཝན་སྒང་ལ་ཏིག་ད་ཧ་ཡག་པོ་མགོ་ཚོས་མཁན་དེ་ཚོ་ད་ཁོང་ཚོ་གི་གདམ་ཡ་ཅིག་ཆགས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚུར་ཕྱོགས་ཐད་ཁ་ལོ་ད་ཐའེ་ཝན་ཁ་རྒྱ་ནག་གིས་ད་ཐའེ་ཝན་ལ་དེ་འདྲ་སྡིགས་ར་བསྐུལ་ཡ་དང་ཨ་ནི་ཐའེ་ཝན་ལ་དེ་འདྲ་གི་ད་ཉེན་ཁ་སྤྲད་བྱས་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ཕར་ཕྱོགས་དེ་ལ་ད་ཐའེ་ཝན་གྱི་ངོས་ནས་གྲ་སྒྲིག་ཚང་མ་བྱེད་ཀྱི་ཡོད་རེད། གྲ་སྒྲིག་ག་རེ་བྱེད་ན་ད་ད་ལྟའི་ཆར་ཐའེ་ཝན་ནང་ལ་ཡོད་རྒྱུ་གི་དམག་མི་ཙམ་ཞིག་མ་ཡིན་པ་མི་མང་དཀྱུས་མ་མང་པོ་ཞིག་ད་མེ་མདའ་གཞུ་ཡ་གི་དེར་བསླབ་ཀྱི་ཡོད་རེད་བ། མེ་མདའ་ག་འདྲ་གཞུ་དགོས་རེད་ཟེར་དུས་དཔེ་སྦྱོང་བརྡར་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་དེ་སྦྱོང་བརྡར་བྱེད་ཀྱི་རྒྱུ་མཚན་ག་རེ་ཟེར་ན། དེའི་ནམ་ཞིག་གི་ཚེ་ནས་ཨ་ནི་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་ཡོད་ན་ཨ་ནི་དེ་བཀག་ཡ་ཆེད་དུ་ཁོང་ཚོ་གི་སྦྱོང་བརྡར་དེ་འདྲ་ད་ལྟའི་ཆར་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ཐའེ་ཝན་གྱི་འགོ་ཁྲིད་རེད། ཨ་ནི་ཐའེ་ཝན་གྱི་མི་མང་མང་པོ་ཞིག་ལ་ཨ་ནི་ད་ལན་ཡུཀ་རེན་འགོ་ཁྲིད་དང་ཨ་ནི་ཡུཀ་རེན་མི་མང་གི་སེམས་ཤུགས་ཞེ་པོ་ཞིག་སྤར་ཡ་རེད། རེད་བ། སེམས་ཤུགས་ག་རེ་སྤར་ར་ཟེར་ན། ཨ་ནི་ད་ལན་ཡུཀ་རེན་མི་མང་དང་འགོ་ཁྲིད་ཀྱི་ངོས་ནས་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ལབ་མཁན་དེར་ག་ཚོད་བློས་བཏང་བྱས་སོང་། རེད་བ། ཨ་ནི་ག་ཚོད་ཤུགས་ཆེ་བོ་ར་ཤི་ཡ་མཉམ་འཛིང་སོང་། རེད་བ། འོ་དེ་འདྲ་གི་ཁོ་ཐད་ཀར་ཕ་གིའི་ནང་ལ་སེམས་ཤུགས་འཕར་ཡ་ཡང་ཤུགས་རྐྱེན་ཞིག་ཐེབས་ཡོད་སོང་ཙང་ཨ་ནི་ད་ལྟའི་ཆར་ཐའེ་ཝན་ནང་ལ་ཡང་ད་དེ་འདྲ་གི་གྲ་སྒྲིག་ཤུགས་ཆེ་བོ་བྱས་འདུག་རེད་བ། དཔེར་ན་ཐའེ་ཝན་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲའི་མི་དེར་སྐད་ཆ་བཤད་རེད་བ། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར། ང་ཚོ་ག་རེ་ཐའེ་ཝན་ལབ་མཁན་དེ་རྒྱ་ནག་འོག་ལ་རྩ་བ་ཉིད་ནས་དེ་འགྲོ་ན་ཡོང་གི་མ་རེད་ལབ་རེད་བ། གལ་སྲིད་རྒྱ་ནག་འོག་ལ་འགྲོ་བྱས་རྒྱ་ནག་གི་ངོས་ནས་བྱས་ཏེ་ང་ཚོ་ཐའེ་ཝན་ལ་དེ་འདྲ་གི་ད་ཐོབ་ཐང་ཡག་པོ་སྤྲད། ད་རྡོག་རྡོག་བཤད་པ་ན་ཐའེ་ཝན་ད་ལྟ་ཐའེ་ཝན་ལ་ཐོབ་ཐང་ག་རེ་ཡོད་པ་དེ་གཅིག་པ་གཅིག་རྐྱང་བཞག་གི་ཡོད་པ་ཡིན་ན་དེ་ད་རུང་རྒྱ་ནག་འོག་ལ་འཛུལ་ཡ་ཡོད་མ་རེད་བ། ད་རྡོག་རྡོག་དེ་སྐད་ཆ་ག་རེ་བྱས་ན། སྔོན་མ་1980་དེ་ཚོ་སྐབས་སུ་ཨ་ནི་ཏིང་ཞའོ་ཕིང་གིས་ནས་ལབ་རེད་བ། ཐའེ་ཝན་དེ་ཚུར་རྒྱ་ནག་འོག་ལ་འཛུལ་ཤོག་ཨ་ནི་ཁྱེད་ཚོ་འཛུལ་བ་ཡིན་ན་ཨ་ནི་ཁྱེད་ཚོ་ལ་དེ་འདྲ་དམིགས་བསལ་གྱི་རང་སྲིད་རང་སྐྱོང་དེ་འདྲ་ཐོབ་ཐང་ཤུགས་ཆེ་བོ་སྤྲད་པ་ཟེར་བ། ཨ་ནི་ཁྱེད་ཚོ་ལ་ཐོབ་ཐང་སྤྲད་དེ་བྱས་ཏེ་ཧོང་ཀོང་ལ་ད་ཐོབ་ཐང་སྤྲད་རེད་བ། འོ་དེ་ལ་ཡང་ཐོབ་ཐང་ཡག་ག་སྤྲད་པ་ཟེར། དཔེར་ན་ཆ་བཞག་ན་ཐའེ་ཝན་ཁོ་རང་ད་ལྟའི་ཆར་དམག་མི་ཡོད་རེད་བ། འོ་དེ་ཚོ་ཡང་དེ་ཚོ་ཐའེ་ཝན་ཉར་ཆོག་གི་རེད་ཟེར། དེ་འདྲ་ཐོབ་ཐང་སྤྲད་པ་ཟེར་སྔོན་མ་ཏིང་ཞའོ་ཕིང་གིས་ལབ་རེད་བ། ད་དེ་ཚོ་རྗེས་ལ་ཐའེ་ཝན་གྱིས་ཁས་ལེན་མ་བྱས་པ་སོང་ཙང་ཐའེ་ཝན་འཛུལ་ཡོད་མ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆར་ཐའེ་ཝན་ནང་ལ་ཡོད་རྒྱུ་མི་ཚོ་སྐད་ཆ་བཤད་ཡོད་རེད། གལ་སྲིད་ད་ལྟའི་ཆ་ལ་རྒྱ་ནག་འོག་ལ་ང་ཚོ་འཛུལ་བ་ཡིན་ན། རྒྱ་ནག་གིས་དེ་འདྲ་ལབ་ཁ་བྱས་པ་ཡིན་ན་ང་ད་མ་འོངས་པ་100%ང་ཚོ་ལ་དཀའ་ངལ་འཕྲད་ཡིན་ལབ་རེད་བ། ད་དཀའ་ངལ་འཕྲད་ཡོད་དམ་མེད་དེ་100%ང་ཚོ་དཔེ་ཆ་ཡག་ཤོས་ཧོང་ཀོང་ལ་ལྟ་སྟངས་ལབ་རེད། ཧོང་ཀོང་ལ་ནི་དང་པོ་རྒྱ་ནག་འོག་ལ་འཛུལ་བའི་སྐབས་སུ་ཨ་ནི་ཧོང་ཀོང་ལ་ཐོབ་ཐང་ཞེ་པོ་སྤྲད། ཨ་ནི་ཐོབ་ཐང་དེ་ཡང་བྱས་ཏེ་ལོ་50་ནང་ལ་ད་རྒྱ་ནག་གིས་འགྱུར་བ་ཁོ་རང་བཏང་གི་མེད། དེ་ལ་ལག་པ་ཁོ་རང་འཆང་གི་མེད་ཟེར། ངས་ཁས་ལེན་ཚང་མ་བྱས་ཚར་རོ། སྔོན་མ་དབྱིན་ཇི་དང་མཉམ་དུ་དེ་འདྲ་གྲོས་འཆར་བྱས་པའི་སྐབས་སུ། ད་ལོ་50་མ་རྫོགས་སྔོན་ལ། ན་ནིང་དུ་འགྱུར་བ་ག་ཚོད་བཏང་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཐའེ་ཝན་ལབ་མཁན་འདི་ད་གང་ལྟར་རྒྱལ་ཁབ་ཁོ་རང་རྦད་ཚང་མ་གཏོར་བཤིག་མ་ག་རེ་འགྲོ་བ་ན་གང་ལྟར་འཛིང་དགོས་རེད་ལབ་མཁན་དེ་འདྲའི་སྐད་ཆ་ཤུགས་ཆེ་བོ་ཐའེ་ཝན་ངོས་ནས་ལབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་གང་ལྟར་དེ་འདྲའི་གི་ད་ཕའི་ཉེན་ཁ་ཤུགས་ཆེ་ཡོང་བ་ཆགས་འདུག་བ། ཨ་ནི་དམིགས་བསལ་གྱི་ད་ད་ལྟ་འདི་གི་ཐའེ་ཝན་ཁོ་རང་ནང་ལ་དེ་འདྲའི་གི་ད་གྲ་སྒྲིག་བྱས་གཅིག་པུ་མ་ཡིན་པ། ཨ་ནི་ཐའེ་ཝན་གྱི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ད་ད་ལྟའི་ཆར་ལ་ཐའེ་ཝན་ལ་རོགས་པ་ཞེ་པོ་བྱས། ད་དཔེར་ན་གལ་ཆེ་ཤོས་དེ་ཨ་རི་གི་ངོས་ནས་ཨ་ནི་དེ་འདྲའི་ཐའེ་ཝན་ལ་མཚོན་ཆ་མང་པོ་ཞེ་པོ་ཞིག་བཏང་ཡ། ཨ་ནི་མཚོན་ཆ་བཏང་བ་ཙམ་ཞིག་མ་ཡིན་པ། ཨ་ནི་ཨ་རི་གི་དམག་མི་མང་པོ་ཞིག་ཕ་གིར་སླེབས་བྱས་ཨ་ནི་ཐའེ་ཝན་དམག་མི་ལ་དེ་འདྲའི་སྦྱོང་བརྡར་བྱས་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་ཐའེ་ཝན་འགྲམ་ད་ག་རང་ལ་ད་ལྟ་འཇར་པན་ཡོད་རེད་བ། ཨ་ནི་འཇར་པན་དེ་ད་གྲ་སྒྲིག་ཤུགས་ཆེ་བོ་བྱས་ཡ་རེད། ད་མཚོན་ཆ་ཡར་རྒྱས་བཏང་ཡ། དཔེར་ན་ཆ་བཞག་ན་ད་ལྟ་འཇར་པན་གྱི་ངོས་ནས་ད་དེ་རིང་གནམ་གྲུ་ཞེ་དྲག་ཚོ་དེ་རེད་བ། གནམ་གྲུ་ཞེ་དྲག་ཚོ་མང་པོ་ཞིག་དབྱིན་ཇི་དང་མཉམ་དུ་དེར་བཟོ་ཡ་གི་འཆར་གཞི་ད་ལྟའི་ཆར་ལ་འགྲོ་དང་འགྲོ་བཞིན་པ་རེད་བ། ད་དེ་ཚོ་རྡོག་རྡོག་ཚང་མ་ད་གང་ལྟར་ག་རེ་རེད་ཟེར་ན། མ་འོངས་པ་དེའི་ནམ་ཞིག་གི་ཚེ་ནས་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་པ་ན་ཨ་ནི་དེ་བཀག་ཡ་གི་ཆེད་དུ་ཆུ་མ་ཤོར་གྱི་ནས་རགས་ཚང་མ་ད་ལྟའི་ཆར་ལ་རྒྱག་གི་ཡོད་རེད་བ། འོ་ད་ལྟ་ད་དེ་འདྲ་གི་ཤུགས་རྐྱེན་དང་དེ་འདྲ་གི་གནས་ཚུལ་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ལ་ད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དེ་འདྲའི་ད་བཙན་འཛུལ་བྱེད་ཉེན་ཁ་ཆེ་བོ་ཆགས་བསྡད་རེད་བ། ད་དེ་དཔེར་ན་ངས་ག་འདྲ་ངས་དཔེ་གསལ་བོ་བཟོ་རོགས། གསལ་བོ་ག་འདྲ་རེད་ཟེར་ན། ད་ལྟའི་ཆར་ལ་ཚུར་ཕྱོགས་དེ་ལ་ཐའེ་ཝན་ཡིན་ན་གྲ་སྒྲིག་ཚང་མ་བྱེད་ཀྱི་རེད། ཨ་ནི་དེ་མཉམ་དུ་ཐའེ་ཝན་ལ་ཨ་རི་དང་འཇར་པན་དེ་ཚོ་ད་རོགས་པ་ཤུགས་ཆེ་བོ་བྱེད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ཕར་ཚུར་དེ་ལ་རྒྱ་ནག་ཡང་དེ་རྩ་བ་ཉིད་མ་དགའ་བ་དགའ་གི་ཡོད་མ་རེད་བ། ཨ་ནི་དེ་འདྲ་སོང་རྒྱ་ནག་གིས་ཕར་ནས་ཚུར་ད་གནམ་གྲུ་དེ་མང་པོ་བཏང་བྱས་ཐའེ་ཝན་ལ་སྡིགས་ར་སྤྲད་ཀྱི་ཡོད་རེད་བ། ཨ་ནི་ཕར་ནས་རྒྱ་ནག་གི་གནམ་གྲུ་དེ་བཏང་བ་ཙམ་ཞིག་མ་ཡིན་པ་དེ་ནི་ཐའེ་ཝན་གྱི་གནམ་གྲུ་འཕུར་བྱས་དེ་བཀག་ག་འགྲོ་གི་ཡོད་རེད། རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ལ་ཨ་ནི་རྒྱ་ནག་གི་གནམ་གྲུ་ཅིག་དང་ཐའེ་ཝན་གནམ་གྲུ་ཅིག་ལ་ཕར་ད་ག་སེ་མེ་མདའ་གཞུ་རེས་བརྩི་བ་ཡིན་ན། དམག་ཤོར་ཚར། ཨ་ནི་ད་དེའི་སྐབས་སུ་མགོ་ཚོས་མ་རེད། ཕྱོགས་གཉིས་ཆ་ངོས་ནས་དེ་འདྲའི་ད་ད་ག་སེ་ཤོར་རྒྱུ་ཤི་རྒྱུ་རེད་བསམ་གི་མ་རེད། ད་དེ་རྐང་བཙུགས་ནས་ཤི་རེད་བསམ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་ཉེན་ཁ་སླེབས་ཚར། ད་མེད་ད་མ་སོང་པར་ཆོག་ཆོག་འགྲོ་བཞིན་རེད་རེད་བ། འོ་དེ་འདྲ་སོང་ད་དེ་འདྲ་གི་ཉེན་ཁ་ཞིག་ཕིས་ན་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་མཐའ་མ་དེ་ལ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ན། ཨ་ནི་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲའི་གསང་བའི་ལས་ཁུངས་གལ་ཆེན་པོ་མང་པོ་ཞིག་དེ་ཚོད་དཔག་རྒྱག་གི་ཡོད། ཚོད་དཔག་ག་རེ་རྒྱག་རེད་ཟེར་ན། ཨ་ནི་རྒྱ་ནག་གི་100%ད་ལྟ་མ་ཟ་བ་ཡིན་ན་གང་ལྟར། 2022་ནས་འགོ་བཙུགས་བྱས་2028་ཀྱི་དེ་རིང་དེ་གི་ནང་ལོགས་ལ་100%་ཐའེ་ཝན་གྱི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་རེད་ཟེར་དེ་འདྲ་གི་ཨ་རི་གིས་ཚོད་དཔག་རྒྱག་གི་ཡོད་རེད་བ། ཨ་ནི་དེ་ཚོད་དཔག་རྒྱག་ཡ་ལ་ཨ་རི་ལ་རྒྱུ་མཚན་ཤུགས་ཆེ་བོ་ཡོད་ཟེར་ལབ་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ཨ་རི་གིས་ཚོད་དཔག་རྒྱབ་རྒྱུ་དེ་ཚོ་ད་ག་སེ་ཕར་ཡ་མེད་བཏང་ཡ་རེད་དང་ད་ག་སེ་ཕར་གཡུག་བཞག་ཡ་དེ་རྩ་བ་ཡིན་ཆགས་ཀྱི་ཡོད་མ་རེད་བ། ད་སྤྱིར་བཏང་ཨ་རི་གིས་ཚོད་དཔག་རྒྱབ་རྒྱུ་མང་པོ་ཞིག་ད་ཁོ་ཕ་གིའི་ཏག་ཏག་ཞིག་འགྲོ་གི་ཡོད་མ་རེད་བ། ད་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བ། ད་ཡིན་ན་ཚོད་དཔག་རྒྱབ་རྒྱུ་མང་པོ་ཞིག་ག་ལ་གང་འཚམ་ཏག་ཏག་རང་འགྲོ་བསྡད་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་པ་ན་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་མ་བརྒྱབ་སྔོན་ལ་ཨ་ནི་ཨ་རི་གི་ངོས་ནས་ཚོད་དཔག་ཐེངས་མ་གཉིས་གསུམ་བརྒྱབ་ཚར། ད་གང་ལྟར་100%་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་རེད་ལབ་རེད་བ། ད་དེ་ལབ་པའི་སྐབས་སུ་ཨ་ནི་དེ་གི་ཚོད་དཔག་དེ་ལ་སུ་གང་ཞིག་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཡུཀ་རེན་ནང་ལ་བསྡད་མཁན་གྱི་མི་མང་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། ད་སྤྱིར་བཏང་འཛམ་གླིང་ཁོ་རང་ནང་ལ་ཡོད་རྒྱུ་གི་མི་མང་པོ་ཞིག་དེ་ལ་ཡིད་ཆེས་ཁོ་རང་བྱེད་ཀྱི་ཡོད་མ་རེད། དེ་འདྲ་ག་པར་ཡོང་གི་རེད་ལབ། ད་དུས་རབས་21་ནང་ལ་དམག་ཞིག་ད་ཤོར་གྱི་ཁོ་རང་མ་རེད་ཟེར་དེ་འདྲ་གི་ཡིད་ཆེས་ཁོ་རང་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་མཐའ་མ་དེ་ལ་ཨ་རི་གི་ཚོད་དཔག་བརྒྱབ་པ་ནང་ལྟར་གྱི་ཏག་ཏག་དམག་དེ་ཤོར་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ཚོད་དཔག་རྒྱག་ག་ཚོད་ལ་100%་དེ་གི་ཕ་གིའི་བསམ་བློ་བཏང་ང་ཞེས་རེད་བ། དཔེར་ན་ཚོད་དཔག་བརྒྱབ་པ་ཙམ་ཞིག་མ་ཡིན་པ་ད་ལྟའི་ཆ་ལ་ཨ་རི་གི་གཞུང་བའི་ཌེན་སྲིད་གཞུང་འདི་གི་ཐའེ་ཝན་སྒང་ལ་ལོ་རྒྱུས་ཀྱི་ཁ་ནས་སེམས་ཤ་སྐྱོ་གི་སྲིད་ཇུས་དེ་ལ་འགྱུར་བ་ཤུགས་ཆེ་བོ་ཞིག་ག་ལེ་ག་ལེ་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་དེ་ཚོ་འགྱུར་བ་བཏང་མཁན་ལ་100%་གནད་འགག་ཞེ་པོ་ཡོད་རེད། ག་རེ་ཟེར་ན། ད་ལྟ་ཐའེ་ཝན་སྒང་ལ་ཨ་རི་གི་ལོ་རྒྱུས་ཐོག་ནས་ཟིན་རྒྱུ་གི་སྲིད་ཇུས་དེ་འགྱུར་བ་བཏང་ཡ་དེ་ད་ལས་སླ་པོ་དེ་ཡོད་མ་རེད། ད་བཏང་ཆོག་ཆོག་རེད་བ། དེ་འགྱུར་བ་བཏང་ཡ་ན་ཨ་ནི་དམག་ཤོར་ཡ་གི་ཉེན་ཁ་ཡོད་རེད་ཟེར། ཕར་ཕྱོགས་རྒྱ་ནག་གི་ནང་ལབ་ཀྱི་རེད། ཚུར་ཕྱོགས་ཨ་རི་གི་ནང་ལབ་ཀྱི་ཡོད་རེད་བ། ད་དེ་འདྲ་གི་དམག་ཤོར་ཡ་ཉེན་ཁ་ཡོད་པ་ཡིན་ན་ད་རུང་འགྱུར་བ་བཏང་གི་ཡོད་རེད། འོ་དེ་འདྲ་སོང་ཙང་དེ་ཚོ་གི་ཤུགས་ལ་100%་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ་ཞིག་ཡོད་པ་ཁོ་གསལ་པོ་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ་དེ་འདྲ་ཞིག་སླེབས་བསྡད་འདུག་རེད་བ། དེ་བྱས་ན་ད་ལྟ་དེ་རིང་གི་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་སོང་རེད་བ། དེ་བྱས་ན་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་སྐོར་ལ་དེ་འདྲའི་ད་གནས་ཚུལ་གསར་བ་འཕོ་འགྱུར་གསར་བ་ཡང་མིན་ན་ད་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ཁོ་རང་སྐོར་ལ་དེ་འདྲའི་ད་འཕོ་འགྱུར་དང་གནས་ཚུལ་གསར་བ་ག་རེ་ཡོང་མིན་ན་བསྟན་བྱས་བརྙན་ཐུང་བཟོས་ནས་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག་ཡང་ཚང་མ་ལྕགས་པོ་བྱེད། ལགས་སོ། ཐུགས་རྗེ་གནང་།